ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་རྣམ་པ་ཚོ་དཔེ་ཀློག་མཉེན་ཆས་སྒྲིག་སྟེགས་སམ་ཨ་ནི་Reading App Builder ཟེར་བ་དེ་ཨ་ནི་སྒེའུ་ཁུང་རྟགས་ཅན་གྱི་ལག་ལེན་གྱི་ནང་ལ་ག་འདྲ་ཟིག་བྱས་ནས་ཕབ་ལེན་ཡོད་དགོས་མེད་ཀྱི་རིམ་པ་དེ་ཚོ་ཨ་ནི་ལག་ལེན་གྱི་ཐོག་ནས་ངོ་སྤྲོད་ཟིག་བྱེད་ཀྱི་ཡིན། ཨ་ནི་དང་པོ་སློབ་ཚན་གྱི་ནང་ལོགས་ནས་ད་ཕབ་ལེན་དྲ་ཚིགས་ཟེར་བ་དེ་གི་ནང་ལ་དྲ་ཐག་ཅིག་བཞག་ཡོད་རེད། དེའི་སྒང་ལ་ཅིག་མནན་པ་ཡིན་ན་ཐད་ཀར་ཁོ་རང་ཕབ་ལེན་བྱེད་ཡོང་གི་ཡོད་རེད། གལ་སྲིད་དེ་ཕབ་ལེན་བྱེད་ཡ་ལ་དཀའ་ངལ་འདྲ་འཕྲད་པ་ཡིན་ན་ཨ་ནི་འདི་མཚམས་ཀྱི་དྲ་བྱང་དེ་ཨ་ནི་ངོ་བཤུས་ཀྱིས་ཨ་ནི་དེ་ནས་དྲ་ཚིགས་གསར་པ་ཟིག་གི་སྒོ་ཕྱེ། དེ་ནས་འདི་མནན་པ་ཡིན་ན་ཨོ་ཐད་ཀར་ཁོ་རང་འཆར་ཡོང་གི་ཡོད་རེད། ཕབ་ལེན་གྱི་ཐད་ཀར་ཕབ་ལེན་བྱེད་ས་གི་ས་ཆ་དེ་འཆར་ཡོང་གི་ཡོད་རེད། ཡང་དེའི་དཀའ་ངལ་འཕྲད་བཏང་བ་ཡིན་ན་ཡང་ང་ཚོ་གི་འདི་ཁོ་རང་ཚོ་ཚོགས་པ་གི་དྲ་ཚིགས་དེ་དྲ་བྱང་དེ་འདི་རེད། འདི་ལྟར་དུ་བྲིས། དེ་ནས་འདིའི་ནང་ནས་ད་ང་ཚོ་འདི་Reading App Builder ཟེར་རྒྱུའི་ཐོག་སྒང་ལ་ཅིག་མནན་པ་ཡིན་ན། ཨ་ནི་ཐད་ཀར་ཁོ་རང་གི་ཕབ་ལེན་བྱེད་རྒྱུའི་དྲ་ཚིགས་དེ་སྒོ་ཕྱེ་ཡོང་གི་ཡོད་རེད་ཟེར། འདི་སྒང་ལ་མནན། འོ་འདིར། དེ་ནས་ད་ག་ལབ་དགོས་རེད། ད་འདི་ནང་ང་འདི་ཕབ་ལེན་བྱེད་དུས་ན་ཁྱེད་རང་གི་གློག་ཀླད་ཀྱི་ནང་ལ་དགོས་ངེས་ཀྱི་ཆ་རྐྱེན་དང་ཡང་ན་ཨ་ནི་ད་Android མ་ལག་ཅན་གྱི་ཁ་པར་གཅིག་དང་ཨ་ནི་དེ་དང་གློག་ཀླད་གཉིས་མཐུད་བྱེད་ཀྱི་སྐུད་པ་གཅིག་ཨ་ནི་གློག་ཀླད་ཀྱི་ནང་ང་ཤོང་ཚད་ལ་སོགས་པ་གི་འགྲེལ་བཤད་འདི་ནང་བྱས་ཡོད་རེད། ཡིན་ན་ཡང་ཨ་ནི་ངས་སོ་སོ་དེའི་མཚམས་ནས་ངེས་པར་བྱེད་རོགས་གྱིས། ཨ་ནི་ད་ཕབ་ལེན་བྱེད་དུས་ན་ཐད་ཀར་འདི་ཐོག་ཅིག་མནན་བཞག་པ་ཡིན་ན་ཨ་ནི་ཁོ་རང་གི་ཐོན་གསར་ཤོས་དེ་ཕབ་ལེན་བྱེད་ཐུབ་ཡོང་གི་རེད། འདི་མཚམས་ནས་ཕབ་ལེན་བྱེད་ཡོང་གི་འདུག་ཨ་ནི་ཁྱེད་རང་གི་ད་དྲ་རྒྱ་བཟང་ཞན་ལ་བརྟེན་ནས་ད་ཕལ་ཆེར་དུས་སུ་འགོར་སྲིད་པ་རེད། ད་སོ་སོ་གི་དྲ་རྒྱ་ལ་ཐུག་དགོས་ཡོད་ར། འདི་ཕབ་ལེན་བྱས་ཚར་སོང་བ་རེད། དེ་འདྲ་ཡིན་དུས་ན། འདི་གི་མདའ་རྩེ་འདི་གི་སྒང་ལ་མནན། དེ་ནས་Show in folder ཟེར་རྒྱུ་ད་ཁོ་རང་ཡིག་སྣོད་ཀྱི་ནང་ལ་སྟོན་ཡོང་ཟེར་ས་ཅིག་འདུག་དེའི་སྒང་ལ་ཅིག་མནན་པ་ཡིན་ན་ཐད་ཀར་འདི་ན་འདི་སྟོན་ཡོང་གི་འདུག་དེའི་སྒང་ལ་གཉིས་རྡེབ་ཅིག་བྱས་པ་ཡིན་ན་ཁོ་རང་ཕབ་ལེན་འདི་མཇུག་སྤྲོད་བྱེད་ཡོང་གི་རེད། འདི་ནི་Run ཟེར་རྒྱུ་འདུག་དེའི་སྒང་ལ་ཅིག་མནན། Yes ཟེར་བ་དེ་གི་སྒང་ལ་ཅིག་མནན་དགོས་ཀྱི་ཡོད་རེད། དེ་ཅི་དེ་འདི་མཚམས་ནས་ད་ཁྱེད་རང་ང་སྐད་རིགས་ག་རེ་སྟབས་བདེ་ག་ཡོད་པ་ཡིན་ན་ཨ་ནི་རྒྱ་ཡིག་དབྱིན་ཇི་ཨ་ནི་སྐད་རིགས་གང་བདེ་བ་ཡིན་ན་ད་སྟབས་བདེ་ཤོས་དེ་ལེན་ཆོག་གི་ཡོད་རེད། རྒྱ་ཡིག་ཡང་འདུག་ཡིན་ན་ང་དབྱིན་ཇི་སྟབས་བདེ་དེ་ན་དབྱིན་ཇི་ལེན་བཞག་གོ། དེ་ཅི་དེ་ནས་རྗེས་མ་ཟེར་བ་དེ་ནི་ད་འདི་རྗེས་མ་ཟེར་བ་དེ་ཡང་བསྐྱར་ནས་རྗེས་མ་ཟེར་བ་དེ་ནི་དེ་ནས་འདི་ནས་མཇུག་སྤྲོད་ཟེར་བ་ཞིག་འདུག་འོ་དེའི་སྒང་ལ་ཅིག་མནན་པ་ཡིན་ན་དངོས་སུ་མཇུག་སྤྲོད་བྱེད་དགོས་རེད། འོ་འདི་ཕབ་ལེན་བྱས་ཚར་སོང་། ཚར་སོང་དུས་ན་འགྲིག་སོང་ཟེར་བ་དེ་གི་སྒང་ཅིག་མནན་པ་ཡིན་ན་དེ་ནི་ཚར་སོང་བ་རེད། འོ་དེ་ནི་ད་དེ་ཕབ་ལེན་གྱི་རིམ་པ་ཚང་མ་དེ་ཚར་སོང་བ་རེད།